བོད་རྒྱལ་ལོ་2151་ཤིང་འབྲུག་གནམ་ལོ་གསར་དུ་བཞད་པའི་ཉིན་མོར། གུས་པ་ཀླད་ལུང་སྤྲུལ་སྐུ་ནས་བོད་ཕྱི་ནང་གང་སར་བཞུགས་པའི་བོད་རིགས་སྤུན་ཟླ་ཡོངས་ལ་ལོ་གསར་པའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་དང་ཆབས་ཅིག་རེ་བ་ལ། ལོ་གསར་པའི་ནང་ལོགས་ལ་ང་རང་ཚོ་བོད་མི་སྤྱི་བོ་གནམ་བསྟན་ཡོངས་ཀྱིས་ཆོས་དང་མཐུན་པའི་བྱ་གཞག་ག་འདྲ་ཅིག་ཡིན་ན་ཡང་འབད་པར་མེད་པ་ངང་གིས་འགྲུབ་ཡོང་ཡ་ཅིག་དང་། དེ་ནང་བཞིན་གྱི་ཆོས་དང་མི་མཐུན་པའི་བྱ་གཞག་ཅི་འདྲ་ཅིག་སོ་སོའི་བསམ་པ་དང་མ་བསམ་པ་ག་འདྲ་ཅིག་མངོན་དུ་གྱུར་ལ་ཉེ་བ་དེ་འདྲ་ཡོད་ན་ཡང་། དེ་ཚོ་གང་ག་མིང་མེད་རང་སར་ཞི་ནས། བསམ་པ་ཐམས་ཅད་ཆོས་དང་མཐུན་པ་དང་། ཨ་ནི་རང་གི་མི་ཚེ་ནང་ལོགས་ལ་ཡ་ཕན་ཐོགས་ཡ། ལྷག་པར་དུ་ཡང་དེ་ནི་བོད་མི་ཡོངས་ཀྱི་ཆོས་དང་རིག་གཞུང་དེ་གྱད་དེ་ལ་ཡ་ཕན་ཐོགས་ཡ་གི་བྱ་གཞག་ཡོང་བ་ཅིག་ལ་ཡ་རེ་བ་དང་སྨོན་འདུན་ཞུ་གི་ཡོད། ཨ་ནི་དེ་ཡང་ང་རང་ཚོ་མི་རེ་ངོ་རེའི་ངོས་ནས་སོ་སོའི་ཆོས་དང་རིག་གཞུང་འགན་འཁུར་ནས། སོ་སོའི་ཁྱད་ནོར་ཆོས་དང་རིག་གཞུང་དེ་ཉིད་ཀྱི་འོད་སྣང་དེ་འཛམ་བུ་གླིང་ལ་ཡ་ཁྱབ་ཐུབ་པ་ཅིག་དང་། འཛམ་བུ་གླིང་མི་ལ་ཡ་ཕན་ཐོགས་པ་ཅིག་བྱེད་ཐུབ་ཡ་གི་རེ་བ་དང་སྨོན་ལམ་ཞུ་ཡ་དེ་འདྲ་བྱེད་ཀྱི་ཡོད། དེ་དང་ཆབས་ཅིག་ང་རང་ཚོ་ད་ལྟ་བོད་མི་ཡོད་དོ་ཅོག་དེ་ཨ་ནི་སོ་སོའི་ལུང་པ་དང་། དེ་ལས་གཞན་པའི་རྒྱལ་ཁབ་སྣ་མིན་སྣ་ཚོགས་ལ་ཡ་འདུག་སེ་ནས་གྲམ་ནས་བཞུགས་ཡོད་རེད། དེ་འདྲ་སོང་ཙང་ང་རང་ཚོ་ཨ་ནི་ཕ་མ་སྤུན་མཆེད་ག་འདྲ་ཅིག་ཡིན་ནའི་ཕར་ཚུར་ཐུག་ཡ་ལ་བར་ཆད་མང་པོ་ཅིག་ཡོང་ཡ་འདུག་སེ་ཆགས་བསྡད་ཡོད་རེད། དེ་འདྲ་སོང་ཙང་ང་རང་ཚོ་ཨ་ནི་དུས་མི་རིང་བ་ཞིག་ལ་མཉམ་དུ་འཛོམས་ཐུབ་པ་ཅིག་དང་། རང་གི་ལྕགས་རིའི་ནང་ལོགས་ལ་ཡ་ང་རང་ཚོ་ཚང་མ་ཨ་ནི་ལྷན་དུ་རང་དབང་གི་ཐོག་ནས་ཨ་ནི་སྡོད་ཡ་ཡོད་པའི་རེ་བ་དང་སྨོན་ལམ་འདུག་སེ་བྱས་ནས་ཞུ་གི་ཡོད། མཐའ་དོན་དེ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་། ཐུགས་ཀྱི་བཞེད་དོན་དང་ཐམས་ཅད་ཇི་བཞིན་དུ་འགྲུབ་པ་དང་། ཨ་ནི་དེ་བཞིན་དུ་རིས་མེད་ཀྱི་སྐྱེས་ཆེན་དམ་པ་རྣམས་ཀྱི་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་། ཐུགས་ཀྱི་བཞེད་དོན་ཐམས་ཅད་འགྲུབ་པའི་རེ་བ་དང་སྨོན་ལམ་དུ་ཞུ་གི་ཡོད། ཨ་ནི་མཐའ་དོན་འདིར་ཡ་ད། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་ཟེར་ནས་སྨོན་ལམ་དང་ཆབས་ཅིག་ལོ་གསར་འཚམས་འདྲི་བཀྲ་ཤིས་བདེ་ལེགས།